ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དགྲ་ལྷ་ལགས་ཆེད་དུ་གདན་འདྲེན་ཞུས་ནས། ད་དེང་སང་བོད་ནང་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ཁག་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་ག་ནང་བཞིན་གྱི་ཡང་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ནས་ད་ཕྱི་རྒྱལ་ལ་འབྲེལ་བ་བྱེད་མཁན་ལ་སོགས་པ་གི་ཐོག་ལ་དམ་དྲག་དམིགས་བསལ་ཅིག་བྱེད་ཀྱི་ཡོད་པ་གི་ཐོག་གི་བགྲོ་གླེང་བྱེད་རྒྱུ་ཡིན། ཨ་ནི་ཐོག་མར་བསྟན་འཛིན་དགྲ་ལྷ་ལགས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། ད་དེང་སང་ཨ་ནི་གནས་ཚུལ་གསར་བ་ཅིག་གི་ད་ཅིག་བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་གཙོ་བོ་བྱས་ནས་གི་བོད་ཀྱི་ས་ཁུལ་ཁག་གི་ནང་ད་ཅིག་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ཁག་ལ་ད་ཅིག་དམ་དྲག་ཤུགས་ཆེན་པོ་བྱེད་ཡ་དང་། དེ་ག་ནང་བཞིན་གྱི་ད་ཅིག་ཡང་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ནས་ད་སྐད་འཕྲིན་དང་དེ་ཚོ་བརྒྱུད་བྱས་ཕྱི་རྒྱལ་ལ་འབྲེལ་བ་བྱས་ནས་དེ་ཚོ་ལ་ཡང་དམིགས་བསལ་གྱི་ཅིག་བཀོད་ཁྱབ་གསར་བ་དེ་འདྲའི་བཏང་ཡ་དང་། དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་བ། དགྲ་ལྷ་ལགས་ཐོག་མར་ཨ་ནི་དེའི་སྐོར་ང་ལ་ངོ་སྤྲོད་ཅིག་གནང་། ད་ཁྱེད་རང་གི་ཉམས་ཞིབ་ཀྱི་ཅིག་ད་ཉམས་ཞིབ་བྱས་ནས་ག་འདྲ་ག་འདྲ་རག་ཡོད་རེད་གནས་ཚུལ་དེ་ཚོ། ཐོག་མ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གང་ག་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ད་དེ་རིང་ཁ་སང་འདྲ་བོ་ཆ་མཚོན་པ་ཡིན་ན་དམིགས་བསལ་གྱིས་ད་བོད་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལོགས་ད་དམ་དྲག་བྱེད་ཡ་ཅིག་འགོ་བཙུགས་ཡོད་རེད། དེ་ལས་ཅིག་སྤྱི་ཚོགས་དྲ་རྒྱ་རེད། ད་ག་ནང་བཞིན་གྱི་ཆ་འཕྲིན་རེད། དེ་འདྲའི་མང་པོ་ཅིག་སྒང་ལ་གནས་ཚུལ་ཁྱོན་ཡོངས་ཀྱི་ད་ཅིག་གནས་ཚུལ་སྤེལ་ཕྱོགས་རེད། དེ་འདྲའི་སྒང་ལ་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ཆ་བཞག་པ་ཡིན་ན་ཅིག་ཨ་ནི་དྲ་རྒྱའི་ཁྲིམས་སྒྲིག་གསར་པ་ཁག་20ཅིག་དེ་མ་གསར་པ་བཟོས་བསྡད་ཤག་རེད་བ། དེ་ལས་ཅིག་ཕྱི་ཟླ་11ནང་ལོགས་ལ་ཨ་ནི་གསར་པ་བྱས། ཨ་ནི་ཕྱི་ཟླ་12ནང་ལོགས་ལ་ཅིག་ཁོང་ཚོས་བརྒྱུད་སྤེལ་བྱས་ཅིག་བརྒྱུད་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་གི་གནས་སྟངས་འདྲ་བོ་ཅིག་ད་གཙོ་ཆེ་ཅིག་ད་བོད་ཕྱི་ནང་གཉིས་ཀྱི་བར་དུ་ལ་ཨ་ནི་འབྲེལ་བ་བྱེད་ཡ་གི་ད་ཅིག་ལམ་ཁ་མ་བཟོས་ནས་འདིའི་ནང་ལོགས་ལ་ཨ་ནི་གནས་ཚུལ་ལ་བཀག་སྡོམ་བྱས་རེད། ད་ག་ནང་བཞིན་གྱི་གནས་ཚུལ་ལ་ཞིབ་བཤེར་བྱས་རེད། འདི་འདྲས་བྱས་མི་མང་གི་བསམ་བློའི་ནང་ལོགས་ལ་ཨ་ནི་རང་བཞིན་གྱིས་སོ་སོ་སོ་ལ་ཨ་ནི་ཅིག་བཀག་སྡོམ་བཟོས་བྱས་རེད་བ། གནས་ཚུལ་ཅིག་བརྒྱུད་སྤེལ་བྱེད་དགོས་ཡོད་ནས་ད་བསམ་བློ་མང་པོ་ཞིག་བཏང་ཅིག་གལ་སྲིད་ཁྲིམས་དང་སྒྲིག་གཞི་མང་པོ་ཅིག་བཟོས་པ་ཡིན་པས་ན་ཨ་ནི་སོ་སོ་དོ་བདག་ལ་དཀའ་ངལ་འཕྲད་པས་མ་ཚད་ཡང་ཅིག་སོ་སོའི་ནང་མི་སྤུན་མཆེད་ལ་དཀའ་ངལ་འཕྲད་མང་པོ་ཆགས་བསྡད་ཀྱི་རེད་བ། དེ་འདྲས་ལ་གཞི་བྱས་ཨ་ནི་བོད་ནང་ལོགས་ཆ་མཚོན་པ་ཡིན་པས་ན་འདི་སྔོན་ནས་ད་ཅིག་ཁྲིམས་སྒྲིག་མང་པོ་ཅིག་བཟོས་ཡོད་རེད་བ། ད་བོད་ཀྱི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་དེ་འདྲས་ཅིག་བཟོས་ཚར་ཡོད་རེད། དཔེར་ན་ཆ་བཞག་ན་ཀན་ལྷོ་དང་དེ་ཚོའི་ནང་ལོགས་ལ་འདི་སྔོན་ནས་ཅིག་ཡོངས་གྲགས་སུ་ཡོད་བསྡད་པ་ཅིག་རེད་བ། ད་ད་ལྟ་དམིགས་བསལ་གྱི་བོད་རང་སྐྱོང་ལྗོངས་ནང་བྱས་ཏེ་འདི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དྲ་རྒྱའི་ཚན་པ་རེད། ད་ནང་བཞིན་གྱི་བོད་རང་སྐྱོང་ལྗོངས་སྤྱི་བདེ་མི་སྣ་རེད། བོད་རང་སྐྱོང་ལྗོངས་ཆ་འཕྲིན་ཚན་པ་རེད། འདི་འདྲས་ཚུར་རུབ་རུབ་བཟོས་བྱས་ཨ་ནི་བཀའ་རྒྱ་དམ་པོ་ཅིག་དེ་འདྲས་མར་བཏང་བཞག་ཡ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དགྲ་ལྷ་ལགས། ད་དེང་སང་འདྲ་བོ་ཅིག་ཡིན་ན་སྤྱི་བཏང་གི་ང་ཚོའི་བོད་ཕྱི་ནང་གཉིས་ཀྱི་བར་ལ་ད་ཅིག་འཛམ་བུ་གླིང་སྤྱི་གི་ནི་བརྡ་འཕྲིན་གྱི་གནས་སྟངས་ལ་འགྱུར་བ་མང་པོ་ཅིག་འགྲོ་བྱས་ནས་ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་ད་འབྲེལ་ལམ་དེ་དཔེ་ཧ་ཅང་གི་ཐག་ཉེ་བོ་ཅིག་ཆགས་ཀྱི་ཡོད་རེད། རྩ་བའི་ཆ་ནས་དེང་སང་འདྲ་བོ་ཅིག་ཡིན་ན་ལྷག་པར་དུ་ད་ཅིག་རྒྱ་ནག་གཞུང་ཁོ་རང་ཚོ་གི་ཅིག་བཟོ་རྒྱུ་གི་ད་སྐད་འཕྲིན་ཟེར་ཡ་འདྲ་བོ་དང་ད་ཀྲིང་ཀྲིང་ཟེར་ཡ་འདྲ་བོ་ད་དེ་འདྲའི་གི་ཅིག་མ་ལག་དེ་འདྲའི་ཁ་ཤས་ཅིག་གི་སྒང་ནས། བཙན་བྱོལ་ནང་གི་བོད་པ་དེ་ཚོ་གི་ད་བོད་ནང་འབྲེལ་བ་བྱེད་ཡག་ཤུགས་དེ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་དུས། དེའི་སྒང་ཅིག་ཁོ་ཚོ་གི་ཡང་ཅིག་ཁྱེད་རང་གི་ནི་ཉམས་ཞིབ་ཀྱི་གྲུབ་དོན་ཡིན་ན་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་རྒྱ་ནག་གཞུང་གི་ལྟ་སྟངས་འདྲ་བོ་ག་རེ་ཟིན་གྱི་ཡོད་ན་དེ། ད་ང་ཚོ་དུས་ཚོད་གཅིག་ལ་ད་ལྟ་དམིགས་བསལ་གྱི་རྒྱ་ནག་གིས་བཟོས་པའི་ད་སྐད་འཕྲིན་དེ་2011ནས་འགོ་བཙུགས་བྱས་ཨ་ནི། ད་2020གི་སྤྱི་ཟླ་ཕལ་ཆེར་ད་9པ་གི་བར་དུ་ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་བཟོ་སའི་གི་ད་ཟམ་པ་མ་བཟོ་ནས་གལ་ཆེ་ཤོས་འདི་ཆགས་རེད་བ། ད་སྐད་འཕྲིན་འདི་བརྒྱུད་བྱས་བོད་ནང་ལོགས་ལ་ཡིན་པ་ནས་རེད། བོད་ཕྱི་ལོགས་ལ་ཡིན་པ་ནས་ཕན་ཚུན་ནང་མི་འབྲེལ་བ་བྱས་རེད། ད་ག་ནང་བཞིན་གྱི་ཆབ་སྲིད་བརྒྱུད་བྱས་ཡང་ཅིག་གནས་ཚུལ་མང་པོ་ཅིག་ཧ་གོ་ཐུབ་ཡ་རེད། དམིགས་བསལ་གྱི་བོད་ནང་ལོགས་ལ་ཅིག་རང་ལུས་མེར་སྲེག་ད་156ལྷག་བྱུང་ཡོད་རེད། འདི་གའི་གི་གནས་ཚུལ་ཕྱོགས་མང་པོ་ཅིག་སྐད་འཕྲིན་བརྒྱུད་བྱས་སླེབས་ཡོད་རེད་བ། དེ་སླེབས་དུས་ཙམ་པ་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་སྐད་འཕྲིན་བེད་སྤྱོད་བྱེད་མཁན་གྱི་གྲངས་འབོར་དེ་ཡིན་པ་ཡིན་ན་ཞེ་པོ་མང་པོ་ཅིག་ཡར་འཕར་བསྡད་ཡོད་རེད། ད་སྐབས་དེ་དུས་ཙམ་པ་མར་ཅིག་ལྟ་བསྡད་པ་ཡིན་ན་ཐེར་འབུམ་1ལྷག་གི་སྐད་འཕྲིན་བེད་སྤྱོད་བྱས་བསྡད་ཡོད་རེད། བོད་ནང་ལོགས་བེད་སྤྱོད་བྱེད་མཁན་ཅིག་བསམ་བློ་བཏང་པ་ཡིན་ན་90%ལྷག་གིས་བོད་ནང་ལོགས་ལ་བེད་སྤྱོད་བྱས་བསྡད་ཀྱི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱེད་མཁན་71%ལྷག་ཙམ་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་གའི་ནང་ལོགས་ཅིག་བསམ་བློ་བཏང་བསྡད་པ་ཡིན་ན། ང་རང་ཚོའི་གི་ཕ་མ་སྤུན་མཆེད་ཀྱི་འབྲེལ་བ་རེད། ད་ག་ནང་བཞིན་བོད་ཕྱི་ནང་གི་ནམ་རྒྱུན་གྱི་ནས་ད་ཅིག་གནས་ཚུལ་སོ་སོ་གི་ད་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་རེད། སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་རེད། མང་པོ་ཅིག་དང་ཕར་ཚུར་ད་ཅིག་གསལ་པོ་མ་བཟོས་ནས་གསལ་ཁ་ཕྱེ་ཐུབ་ཅིག་ཧ་གོ་ཐུབ་པ་སྙིང་ཉེ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་པས་ན་ཉེ་ཆར་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་ནག་ཁོ་རང་ཚོ་ནང་ལོགས་ད་ཅིག་སྐད་འཕྲིན་འདི་བརྒྱུད་བྱས་ཅིག་འབྲེལ་བ་མང་པོ་ཅིག་ཡོང་དུས་ཙམ་པ་སྐད་འཕྲིན་འདི་ལ་ཞིབ་བཤེར་བྱས་རེད། སྟངས་འཛིན་བྱས་རེད། ཨ་ནི་ད་ག་ནང་བཞིན་གྱི་མི་སྣ་འཇུ་བཟུང་བྱས་རེད། ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་མི་མང་པོ་ཅིག་ཧ་གོ་རྒྱུ་ཅིག་ཡོད་རེད། ཧ་མ་གོ་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཡིན་པས་ན་ཉེ་ཆར་འདྲ་བོ་ཆ་མཚོན་ན་རྒྱ་གར་གཞུང་གིས་དེ་བཀག་སྡོམ་བྱས་ཡོད་རེད། རྒྱ་གར་གཞུང་གིས་བཀག་སྡོམ་བྱེད་དུས་ཙམ་པ་ད་ཅིག་བོད་ཕྱི་ནང་གཉིས་ནས་འབྲེལ་བ་བྱེད་ས་གི་ལམ་ཁ་མ་བཟོས་ནས་ཅིག་ཆད་ཚར་བ་འདྲ་བོ་ཞིག་རེད་བ། ད་འདིའི་ཚབ་ལ་ཉེ་ཆར་ཡང་ཊིག་ཊོག་ལབ་ཅིག་བོད་པ་མང་པོ་ཅིག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལས་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་བདེ་འཇགས་སྒང་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་གི་སྐད་འཕྲིན་དེ་ནམ་རྒྱུན་ནས་ད་བདེ་འཇགས་ཞེ་པོ་ཡོད་མ་རེད་བཤད་བསྡད་ཀྱི་ཡོད་རེད། དེ་ལས་ད་ཅིག་ཊིག་ཊོག་གསར་པ་འདི་བས་ཨ་ནི་ ཅིག་ཨ་ལི་པ་པ་ཚོང་གཉེར་ལྟེ་གནས་ཁང་གི་དེ་བྱེད་དུས་ཙམ་པ་ནམ་རྒྱུན་ནས་ད་ཨ་ལི་པ་པ་དང་རྒྱ་ནག་གཞུང་གི་བར་ལ་ཨ་ནི་གན་རྒྱ་དང་དེ་འདྲའི་སྒང་ཅིག་འཆམ་མཐུན་ཞེ་པོ་ཅིག་ཡོད་དུས་ཙམ་པ་གནས་ཚུལ་མཁོ་སྤྲོད་བྱེད་ཡ་ལ་གང་ཅིའི་ཐོག་ནས་ལས་སླ་ཡོང་རྒྱུ་རུ་ཆགས་བསྡད་ཀྱི་འདུག་ད་འདི་ཆགས་ཡོད་དུས་ཙམ་པ་དེ་ལས་ཉེ་ཆར་རྒྱ་གར་གཞུང་གིས་བཀག་སྡོམ་བྱས་ཡོད་རེད། བོད་ནང་ལ་ཡིན་ནའི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་སྔོན་མ་དང་ད་ལྟའི་བར་དུ་ཆ་བཞག་པ་ཡིན་ན་ད་ཅིག་ཟམ་པ་འདི་མ་སོང་ནས་ད་ཅིག་ག་ལེ་ག་ལེ་ཆད་འགྲོ་ཡ་ཅིག་དེའི་ཉེན་ཁ་ཤུགས་ཆེན་པོ་ཞིག་འདུག་དེ་གཅིག་པོ་མ་རེད། རྒྱ་ནག་གི་ནང་ལོགས་ད་ཅིག་ས་གནས་སྲིད་གཞུང་ལབ་དགོས་ར། ད་བོད་ནང་ལོགས་ལ་ཡོད་མཁན་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་ལ་ད་ཅིག་གནས་མལ་འགོ་བཙུགས་དགོས་ད། ད་འདི་མ་ལས་མེད་པ་ནས་འདིའི་ནང་ལོགས་ནས་མི་མང་གི་སྨྲ་བརྗོད་རང་དབང་གི་ད་ཅིག་སྡིངས་ཆ་ཆེ་ཤོས་ཅིག་མི་མང་གིས་ད་ག་རང་བེད་སྤྱོད་བཏང་བྱས་སོ་སོའི་མངོན་འདོད་ཡིན་པའི་ནས་རེད། བོད་ནང་ལོགས་ལ་དཀའ་ངལ་ག་རེ་ཡོད་པའི་ནས་རེད། དཀའ་ངལ་མང་པོ་ཅིག་ད་ཅིག་ང་རང་ཚོ་བོད་ནང་ལོགས་ཡིན་པ་ནས་སྐད་ཡིག་རེད། རིག་གཞུང་སྲུང་སྐྱོབ་རེད། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་རེད། དེ་འདྲས་ཀྱི་ཕྱོགས་ཡོངས་ཀྱི་དཀའ་ངལ་མང་པོ་ཅིག་མི་མང་དཀྱུས་མའི་གསར་འགོད་པ་ལབ་དགོས་ར། ད་དེང་སང་འདི་འདྲས་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ཐོན་བྱས་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་བརྒྱུད་སྤེལ་བྱས། ཨ་ནི་གནས་ཚུལ་མང་པོ་ཅིག་མི་མང་ནང་ལོགས་ལ་ཕར་ཚུར་གོ་རྟོགས་སྤེལ་དུས་ཙམ་པ་བོད་པ་ནང་ཁུལ་ལ་གཉིད་མ་སོང་ནས་མང་པོ་ཞིག་སད་ཡོང་གི་ཡོད་ར། ད་དངོས་ཡོད་གནས་སྟངས་འདི་ཧ་གོ་ཐུབ་པའི་ཐོག་ནས་འདི་གིས་ད་ཅིག་བོད་པའི་ནང་ལོགས་ལ་ཅིག་གནས་ཚུལ་མང་པོ་ཅིག་ཐོག་ལ་ཨ་ནི་ཁེ་ཕན་ཤུགས་ཆེན་པོ་ཞིག་རག་འདུག་འདི་གིས་རྒྱ་ནག་ནང་ལོགས་ལ་ཡིན་པ་ནས་རེད། ཅིག་རྒྱ་ནག་ཁོ་རང་ཚོ་དབུས་གཞུང་ཡིན་པ་ནས་རེད། འཐབ་ཕྱོགས་གཅིག་གྱུར་ཡིན་པ་ནས་རེད། ཅིག་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གིས་གོང་ནས་གསུངས་པ་ནང་བཞིན་རེད། ད་ཅིག་སྐད་འཕྲིན་གྱི་བརྒྱུད་ལམ་གྱི་སྒང་ནས་ང་ཚོའི་རྒྱལ་ཁབ་ཕྱི་ལོགས་ལ་ཡོད་རྒྱུ་གི་ད་ཅིག་བོད་རྒྱལ་ཁབ་ཀྱི་ནས་ཕྱི་ལོགས་ལ་ཡོད་རྒྱུ་གི་མི་དེ་ཚོ་འདྲ་བོ་ཅིག་ཡིན་ན་ཡང་ད་ག་ནང་བཞིན་གྱི་ཅིག་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཨ་ནི་བཙན་བྱོལ་བོད་གཞུང་གི་ད་ཅིག་གནས་ཚུལ་ཡིག་ཆ་མང་པོ་ཅིག་འགྲེམས་སྤེལ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་བོད་ནང་གི་མི་དེ་ཚོས་ཏག་ཏག་མགོ་ཚོས་ཐུབ་ཀྱི་ཡོད་རེད། ཧ་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ནག་གཞུང་ཁོ་རང་ཚོ་གིས་ད་དེ་ལ་དཔའ་བོའི་གི་ད་རྔ་བ་བོད་རིགས་རང་སྐྱོང་ཁུལ་དང་ཀན་ལྷོ་དང་ད་ག་ནང་བཞིན་གྱི་མཚོ་སྔོན་ཕྱོགས་དང་མང་པོ་ཅིག་གི་སྔོན་མ་ནས་ད་ཁྲིམས་གསལ་བསྒྲགས་ཞེ་པོ་ཅིག་ཐར་ཚར་རེད། ད་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་སྒང་ནས་སྣ་ཁ་པའི་དོན་ཚན་བདུན་བརྒྱད་ཅིག་གསལ་བསྒྲགས་བྱས་ཚར་རེད། ད་ལྟ་ཡང་བོད་རང་སྐྱོང་ལྗོངས་ཀྱི་ནང་དེ་འདྲ་ཡོང་བཞིན་པ་རེད། ཁྱེད་རང་གིས་གསུངས་པ་བྱས་ན་ཡོང་དང་ཡོང་བཞིན་པ་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་ཅིག་ག་རེ་ཟེར་དགོས་རེད་གོ། ད་ཅིག་སྐད་འཕྲིན་གི་ནི་སྒང་ལ་དང་སྐད་འཕྲིན་དང་འདི་འདྲ་གི་སྤྱི་ཚོགས་དྲ་ལམ་ལ་རྒྱ་ནག་གཞུང་གིས་ནི་ཁྲིམས་བཟོས་ཡོང་ཡ་འདི་གི་ཅིག་ཤུགས་རྐྱེན་འདྲ་བོ་ག་འདྲ་ཅིག་ཐེབས་ཐུབ་ཀྱི་ཡོད་ན། ང་ཚོའི་གི་བོད་ཕྱི་ནང་གི་གནས་སྟངས་ཀྱི་བར་དང་སྤྱི་ཚོགས་ལ། ད་ཤུགས་རྐྱེན་ལབ་དུས་ཙམ་པ་ང་ཚོ་གིས་དེ་ནས་མར་ཡང་ཅིག་བསམ་སྟངས་ཅིག་ཞུས་པ་ཡིན་པས་ན་འདི་རེད་འདུག་བ། ད་ལྟ་གོང་ལ་ཁྱེད་རང་གིས་ཞུས་པ་ནང་བཞིན་རེད། མཚོ་སྔོན་རེད། ཀན་ལྷོ་རེད། རྔ་བ་རང་སྐྱོང་ལྗོངས་དེ་འདྲའི་ནང་ལོགས་ལ་མང་པོ་ཅིག་ནང་ཉིད་ནས་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཚར་རེད་བ། དེ་མ་ཚད་ད་རང་སྐྱོང་ལྗོངས་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་སླེབས་བསྡད་ཡོད་རེད། དེ་སླེབས་དུས་ཙམ་པ་རྒྱ་ནག་གི་ད་ཅིག་དྲ་རྒྱའི་གི་ཁྲིམས་སྒྲིག་ནང་ལོགས་ལ་ང་ཚོས་མར་ཕྱི་བལྟས་ཤིག་ལྟ་ཅིག་བལྟས་པ་ཡིན་ན་རེད་བ། རྒྱ་ནག་ལ་དམིགས་བསལ་གྱི་དྲ་རྒྱའི་ཁྲིམས་ཡིན་ལབ་ཅིག་2017བར་དུ་གསལ་ཁ་སྟོན་ཡ་ཡོད་མ་རེད་ར། ད་ལྟ་བར་དུ་ད་ཁྲིམས་འདི་འདྲ་ལྷག་བསྡད་འདུག་བ། ད་2017གྱི་སྤྱི་ཟླ་6པའི་ཚེས་1ནས་འགོ་བཙུགས་བྱས་ཨ་ནི་ཅིག་ཞི་ཅིན་ཕིང་གིས་འགོ་ཁྲིད་བྱས་ཨ་ནི་ཅིག་དྲ་རྒྱའི་གི་ཁྲིམས་སྒྲིག་དེ་དམ་པོ་ཞེ་པོ་ཅིག་བཟོས་རེད། ད་འདི་དམ་པོ་བཟོས་དུས་ཙམ་པ་རྒྱ་ནག་ཁྱོན་ཡོངས་ལ་དམ་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་བོད་ནང་ལོགས་ལ་རེད། གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ལ་དམ་དྲག་དེ་ལོ་ལྟར་རེ་བཞིན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དེ་ལོ་ལྟར་རེ་བཞིན་ཤུགས་ཆེན་པོ་འགྲོ་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ནམ་རྒྱུན་ནས་ཅིག་དྲ་རྒྱ་བེད་སྤྱོད་བྱེད་མཁན་བསམ་བཏང་བས་ན་འཛམ་གླིང་ནང་ལོགས་ལ་ད་ཅིག་ཆ་ཤས་ལེན་བསྡད་ཀྱི་རྒྱལ་སྤྱིའི་གི་དྲ་རྒྱའི་གི་ད་ཅིག་གུ་གལ་རེད། ད་ག་ནང་བཞིན་གྱི་ངོ་དེབ་རེད། དེ་འདྲའི་མང་པོ་ཅིག་རྒྱ་ནག་ནང་བཀག་བསྡད་ཡོད་རེད་བ། ད་འདི་ལ་མ་ལྟོས་པར་རྒྱ་ནག་ཁོ་རང་ཚོ་རང་གིས་བེད་སྤྱོད་བྱས་བསྡད་ཀྱི་ཅིག་དྲ་རྒྱ་གི་ད་རྒྱལ་སྤྱིའི་གི་ཚབ་མང་པོ་ཅིག་རྒྱ་ནག་ནང་ལོགས་ལ་བརྒྱུད་སྤེལ་ཞེ་པོ་བྱས་ཅིག་རྒྱ་ནག་ནང་ལོགས་དྲ་རྒྱ་བེད་སྤྱོད་བྱེད་མཁན་ད་འཛམ་གླིང་ནང་ལོགས་ནས་མང་ཤོས་འགྲོ་ཞུ་རོགས། ད་འདི་མང་ཤོས་ཆགས་དུས་ཙམ་པ་མི་མང་ནང་ལོགས་ལ་འདི་མང་པོ་ཆགས་དུས་ཙམ་པ་ལོ་ལྟར་རེ་བཞིན་རེད་བ། ཉི་མ་ཉི་མ་རྒྱ་ནག་ནང་ལོགས་ལ་ས་ཁུལ་ཆེ་ཆུང་ཁག་ནང་ལོགས་ལ་ངོ་ལོག་དང་ཟིང་འཁྲུག་མང་པོ་ཞིག་བྱུང་བསྡད་ཡོད། ད་འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད་ར། དེ་འདི་ཆེ་ས་ཆུང་ས་སོ་སོ་གི་ཅིག་ས་རེད། ཆུ་རེད། ད་ག་ནང་བཞིན་གྱི་སོ་སོའི་གི་གནས་སྟངས་རེད། དེ་འདྲའི་སྒང་ལ་ཅིག་ངོ་རྒོལ་བྱས་རེད། སྐད་འབོད་བྱས་རེད། སྲང་ལམ་ཁག་ལ་འགྲོ་ཡ་རེད། དེ་འདྲའི་ཉི་མ་རེ་རེ་རེ་བྱུང་དུས་ཙམ་པ་འདི་གི་གྲངས་འབོར་ཅིག་བལྟས་པ་ཡིན་ན་འདི་མང་རུ་མང་རུ་འགྲོ་གི་འདུག་འདི་མང་རུ་འགྲོ་དུས་ཙམ་པ་རྒྱལ་སྤྱིའི་གི་ནང་ལོགས་མར་ཅིག་ལྟ་བསྡད་པ་ཡིན་པའི་ནས་རེད། ག་དུས་ཡིན་པའི་ནས་ངོ་ལོག་ཟིང་འཁྲུག་བསླང་ཡ་འདི་ད་དེང་སང་འགྲོ་ཆ་ཆ་ཚན་རྩལ་དངོས་པོའི་ཡར་རྒྱས་ཞེ་པོ་ཅིག་ཡིན་དུས་ཙམ་པ་མི་བསྡུ་རུབ་བྱས་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་འདི་ལས་སླ་ཤོས་འགྲོ་ཞུ་བ། ད་ཅིག་འགྲོ་སོང་ཞེ་དྲག་མེད་པ་མི་ལས་སླ་པོ་ཚུར་སྐོང་ཐུབ་བྱས་ཡོད་ཙམ་པ་དེ་ཡིན་དུས་ཙམ་པ་རྒྱ་ནག་ནང་ལོགས་ལ་དངངས་སྐྲག་ད་ག་རང་རེད་འདུག་ད་ཅིག་ང་རང་ཚོ་བོད་པའི་འཐབ་རྩོད་ནང་ལོགས་ཆ་མཚོན་པ་ཡིན་པའི་ནས་རེད། ད་ལྟ་བར་དུ་མང་པོ་ཅིག་གི་གནས་ཚུལ་བརྒྱུད་སྤེལ་བྱས་རེད། གནས་ཚུལ་བོད་ནང་ལོགས་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་སླེབས་རྗེས་ཅིག་ང་རང་ཚོ་གི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱས་རེད། ད་ག་ནང་བཞིན་གྱི་བོད་ནང་གི་དངོས་ཡོད་གནས་ཚུལ་མང་པོ་ཅིག་ཕྱི་ལོགས་མར་ཁྱབ་བསྒྲགས་བྱས་ཀྱི་ཡོང་སའི་གི་གཞི་དེ་བོད་ནང་ལོགས་རེད་བ། ད་འདི་ད་ལྟ་རྒྱ་ནག་གི་དམིགས་ཡུལ་ངེས་ཅན་ཞིག་བཅངས་རྗེས་ད་རྩ་བ་ཁོ་རང་ཁོང་ཚོས་ཀྱི་མེད་པ་བཟོ་ཡས་ཀྱི་ལམ་ཁ་བྱེད་ཀྱི་ཡོད་རེད་བ། ད་འདི་རྩ་བ་མེད་པ་བཟོ་དུས་ཙམ་པ་མི་མང་ནང་ལོགས་ལ་རང་བཞིན་གྱི་བསམ་བློ་ནང་ལོགས་ལ་ད་ཅིག་སོ་སོ་སོ་དངངས་སྐྲག་སྐྱེས་བྱས་གལ་སྲིད་ཁྲིམས་སྒྲིག་མང་པོ་ཞེ་པོ་ཅིག་བཟོས་པ་ཡིན་ན། དཔེར་ན་ཆ་བཞག་ན་ཁྲིམས་སྒྲིག་འདི་ནང་ལོགས་ལ་དངུལ་གྱི་ཆད་པ་ཡོད་རེད། ད་ག་ནང་བཞིན་གྱི་བཙོན་འཇུག་བྱས་ཡོད་རེད། བཀག་སྐྱིལ་བྱས་ཡོད་རེད། རྡུང་རྡེག་ད་ནམ་རྒྱུན་ནས་བྱུང་ཡོང་བསྡད་ཡོད་རེད་བ། དེ་འདྲས་བྱས་པ་ཡིན་པ་ཡིན་ན་སོ་སོ་སོ་བཀག་སྡོམ་བྱས་ཀྱི་གནས་སྟངས་འདི་གཞི་ཆེར་འགྲོ་ར། དེ་སོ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 ་བཀག་སྡོམ་བྱས་པ་ཡིན་པ་ན། ཨ་ནི་གནས་ཚུལ་གཅིག་ཕྱི་ལོགས་བཏང་དགོས་ཡོད་པ་ཡིན་པའི་ནས་རེད། སོ་སོ་ལ་ད་ཅིག་དངོས་ཡོད་ཀྱི་གནས་ཚུལ་གཅིག་མར་བཤད་དགོས་ཡོད་པའི་ནས་འདི་བཤད་ལ་སོ་སོ་སོ་བཀག་སྡོམ་བྱས་པ་ཡིན་ན་གནས་ཚུལ་དེ་མར་ཕྱི་ལོགས་ལ་བརྒྱུད་སྤེལ་ཡོང་གི་མ་རེད། ཨ་ནི་རང་བཞིན་གྱིས་ཅིག་སྤྱི་ཚོགས་ནང་ལོགས་དཀའ་ངལ་ག་རེ་ལྷག་པ་ཡིན་པ་ནས་དཀའ་ངལ་དེ་མི་མང་བར་དུ་ལ་ལྷག་བསྡད་ཡ་མ་ཤོག་གི། ཡང་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཚུར་གནས་ཚུལ་སླེབས་ཡ་དང་ང་ཚོའི་གི་རྒྱལ་སྤྱི་ལ་ཕར་ད་ཅིག་ཞུ་གཏུག་བྱེད་ཡ་དང་དེ་འདྲས་ཏིས་ཅིག་ད་དཀའ་ངལ་མ་འོངས་པ་ད་ཅིག་འཕྲད་མ་སྲིད་པ་མ་རེད་བསམ་གི་འདུག། ད་ང་ཡང་དྲི་ཡ་ཅིག་ལ་ད་ཅིག་ཁྱེད་རང་གི་ཉམས་ཞིབ་མང་པོ་ཅིག་གནང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ད་ང་ཚོའི་ཕྱི་ལོགས་གི་ད་ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ནས་སྐད་གྲགས་ཡོད་རྒྱུ་གི་ད་ཅིག་གུ་གལ་ཟེར་ཡ་འདྲ་བོ་དང་ཨ་ནི་ཡུ་ཊུབ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གི་ད་ཅིག་ནེཊ་ཕི་ལིག་སི་ཟེར་ཡ་འདྲ་བོ་དང་ངོ་དེབ་དང་ཊུ་ཝི་ཊར་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་རྒྱ་ནག་ནང་ནས་བཀག་བཞག་ཡོད་རེད་ལབ་ནས་ང་ཚོས་ཤུགས་ཆེན་པོ་ཅིག་གསུང་གི་ཡོད་རེད་ལ། ཏན་ཏན་བཀག་ཡོད་ཀྱང་ཡོད་ཀྱི་རེད། ཏན་ཏན་ཁོ་རང་ཚོ་ལ་དེའི་ཚབ་ལ་འདྲ་མི་འདྲ་ཝེ་པོ་ཟེར་ཡ་འདྲ་བོ་འདྲ་མི་འདྲ་བེད་སྤྱོད་བཏང་ཡ་འདུག་བ། ཁོ་རང་ཚོ་ལ་དེ་འདྲ་ཡིན་དུས། ད་ཡིན་ན་ཡང་ནི་དེང་སང་ཡང་ང་ཚོས་འདི་ནས་ད་ཅིག་ཕྱི་རྒྱལ་ལབ་ན་འདྲ་རྒྱ་གར་ལབ་ན་འདྲ། རྒྱ་གར་ནས་བོད་ནང་འགྲོ་རྒྱུ་གི་ང་རང་ཚོ་གི་བོད་རིགས་དེ་འདྲའི་ངོ་ཤེས་པ་མང་པོ་ཅིག་གི་ཡང་ཁོ་ཚོ་གི་བོད་ནས་ད་ག་རང་འཇགས་ནས་ཕེ་སི་བུག་དང་ངོ་དེབ་དེ་བེད་སྤྱོད་བཏང་བསྡད་གི་འདུག། ཨབ་ཌེ་ཊི་བྱེད་གི་བྱེད་གི་འགྲོ་བསྡད་གི་འདུག། ཁོ་ཚོ་བཀག་སྟངས་དེ་ཅིག་རྒྱ་ནག་གི་ཡང་ཅིག་སྤྱི་ཚོགས་དྲ་ལམ་ལ་བཀག་སྡོམ་བྱེད་སྟངས་དང་ལྷག་པར་དུ་ཕྱི་ཕྱོགས་གི་ནས་ཅིག་དྲ་ལམ་དེ་ཚོ་བཀག་ཡ་དང་དེ་གི་བཀག་སྟངས་འདྲ་བོ་ག་འདྲ་སེ་བཀག་གི་ཡོད་རེད་ལ། ལགས། ད་འདི་ཁྱེད་རང་གི་དྲི་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ར། ད་ག་རང་མི་མང་པོ་ཅིག་ལ་དོགས་པ་ཡོད་རེད་བསམ་གྱི་འདུག་ར། ད་ང་ཚོའི་གི་ཕྱི་ཕྱོགས་ཀྱི་དྲ་རྒྱ་མང་པོ་ཅིག་བཀག་གི་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་བོད་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཅིག་ངོ་དེབ་བེད་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་འབུམ་མང་པོ་རྒྱ་ནག་ནང་ལོགས་ལ་ངོ་དེབ་བེད་སྤྱོད་བྱེད་བསྡད་ཡོད་རེད། དམིགས་བསལ་གྱི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ཆེད་དུ་ཁོ་རང་ཚོ་རང་གི་ཨ་ནི་ཅིག་ངོ་དེབ་ཀྱི་ད་ལྟ་ཁ་བྱང་རེད། ད་ག་ནང་བཞིན་གྱི་ཊུ་ཝི་ཊར་ཁ་བྱང་རེད། མང་པོ་ཞེ་པོ་ཅིག་དམིགས་བསལ་གྱི་ད་ལྟ་ཐེམ་སྤང་བཀག་རྒྱ་སྐབས་སུ་ད་ཏོག་དབྱིབས་ནད་དུག་འདིའི་རྐྱེན་པས་ཁོང་ཚོས་ཀྱི་ད་ཅིག་རྒྱ་ནག་གི་ཁ་ལོ་འདི་འདུག་བ། ད་ཅིག་ནམ་རྒྱུན་ནས་ད་ཁོ་རང་ཚོས་ཀྱི་ཞེ་པོ་ཅིག་བྱས་བསྡད་རྒྱུ་རེད། ཁོ་རང་ཚོ་འཇོན་རྒྱུ་རེད། འཇོན་རབས་རེད། ད་ཅིག་ཁོ་རང་ཚོ་ལུང་པ་གཞན་པ་ལ་རོགས་པ་བྱེད་རྒྱུ་དེ་འདྲ་མང་པོ་ཅིག་ཁོ་རང་ཚོས་ཀྱི་སྟོན་བསྡད་ཀྱི་འདུག་བ། དེ་ཚོ་ད་རྒྱལ་སྤྱི་ནང་བེད་སྤྱོད་བྱེད། ད་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ག་འདྲས་བེད་སྤྱོད་བྱེད་ཀྱི་འདུག་ཞུས་པ་ཡིན་ན། ཡིན་ཡང་ཚང་མ་ལ་བཀག་བཞག་ཡོད་རེད། དེ་ལས་ད་ང་ཚོའི་གི་མཉེན་ཆས་མ་ལག་ད་ལྟ་VPN་ཞུ་གི་འདུག་Virtual Private Network། ད་དེ་འདྲས་མང་པོ་ཅིག་བོད་ནང་ལོགས་རེད། རྒྱ་ནག་ནང་ལོགས་རེད། དེ་འདྲས་མང་པོ་ཅིག་རིན་པ་སྤྲད་མ་དགོས་པའི་ཐོག་ནས་ལེན་ཡ་ཡོད་རེད། ཁ་ཤས་ཡང་རིན་པ་སྤྲད་བྱས་ཉོ་ཡ་ཡོད་རེད། ད་དེ་འདྲས་མང་པོ་མཉེན་ཆས་འདི་གས་བེད་སྤྱོད་བྱས་པ་ཡིན་པས་ན། གལ་སྲིད་ང་མཉེན་ཆས་འདི་ངའི་གི་ལག་ཐོགས་ཁ་པར་རེད། སོ་སོའི་གི་གློག་འཕྲིན་ནང་ལོགས་བླུགས་ཡིན་པས་ན་རེད་བ། ང་གལ་སྲིད་ངའི་རྒྱ་ནག་ནས་བེད་སྤྱོད་བྱས་པ་ཡིན་ན་སོ་སོའི་ཁ་བྱང་འདི་རང་བཞིན་གྱིས་སྐོར་སྐྱོད་བྱས་རྗེས་འཇར་མ་ནི་ལ་རེད། ད་ག་ནང་བཞིན་རྒྱ་གར་རེད། ཨ་རི་རེད། ཁེ་ན་ཌ་ག་པར་ཡིན་པ་ཡིན་ནའི་སོ་སོ་གི་ས་གནས་ས་བབ་བཟོ་ཡ་ཡོད་རེད། དེ་ཡིན་དུས་ཙམ་པ་དྲ་རྒྱ་སྟངས་འཛིན་བྱེད་དུས་ཙམ་པ་མི་གི་ས་གནས་ས་ཐོག་དེ་ག་པར་ཡོད་པ་དེ་སུ་གང་གིས་འཚོལ་ཐུབ་ཀྱི་མ་རེད། དེ་འཚོལ་མ་ཐུབ་སྐབས་སུ་ཨ་ནི་འཇུ་བཟུང་བྱས་རེད། ཨེ་འདི་ག་ཁག་པོ་ཞེ་པོ་རེད་བ། དེ་ཁག་པོ་ཡོད་དུས་ཙམ་པ་བོད་ནང་ལོགས་ལ་དེང་སང་ཡིན་ན་ངོ་དེབ་རེད། ཨིན་སི་ཊ་གྷ་རམ་རེད། དེ་འདྲས་བེད་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ནང་ལོགས་ལ་ཡོད་རེད་བ། ད་དེ་འདྲས་འབུམ་ཕྲག་མང་པོ་ཡོད་རེད་ད་རེད་བ། ད་བརྒྱ་ཕྲག་འདི་མ་རེད། འབུམ་ཕྲག་མང་པོ་ད་ལྟ་རྒྱ་ནག་ཁྱོན་ཡོངས་ལ་ཆགས་བསྡད་ཡོད་རེད། ད་འདི་ཆགས་བསྡད་དུས་ཙམ་པ་ད་ལྟ་གི་ཁྲིམས་འཆར་གསར་པ་ཞིག་འདུག་བ། ད་ཁྲིམས་འཆར་20་ཅིག་ད་ལྟ་ཉེ་ཆར་བཟོས་རྒྱུ་འདི་ནང་ལོགས་ཆ་མཚོན་པ་ཡིན་ན་VPN་ལབ་ཡ་འདི་ད་སྔོན་མ་རྒྱ་ནག་གི་འཆར་གཞི་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་2017་ནས་Virtual Private Network་ལབ་ཡ་འདི་རྦད་མེད་པ་བཟོ་ཡ་རྒྱ་ནག་ཁོ་རང་ཚོ་གིས་ད་ཅིག་བཀའ་རྒྱ་མ་བཟོས་ནས་བཀྲམ་ཡོད་རེད་བ། ཡིན་མིན་ནས་འདི་བྱུང་ཐུབ་ཡོད་མ་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ན་ང་ཚོའི་གི་དེང་སང་གི་ད་ཅིག་འཕྲུལ་ཆས་ཀྱི་དུས་ཚོད་ཡིན་པ། འཕྲུལ་ཆས་ག་དུས་ཡིན་པ་ནས་ཁ་སྐོང་གསར་པ་བྱས་བསྡད་ཡོད་ར། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨབ་ཌེ་ཊི། འདི་གསར་པ་བྱས་བསྡད་དུས་ཙམ་པ་དེ་འདྲའི་རིན་པ་མེད་རྒྱུ་མང་པོ་ཞེ་པོ་ཅིག་ཕབ་ལེན་བྱས་ཡོད་རེད། དེ་ཕབ་ལེན་བྱེད་དུས་ཙམ་པ་རྒྱ་ནག་གཞུང་ཁོ་རང་ཧབ་སུ་སྡོད་ཀྱི་ཡོད་མ་རེད། ད་ཧབ་སུ་མ་སྡོད་སྐབས་སུ་སུས་སུས་ཕབ་ལེན་བྱས་ག་འདྲས་ག་འདྲས་བྱས་ཡོད་མ་རེད། ད་ཁྲིམས་ཡིག་ནང་ལ་ཁོང་ཚོས་ཀྱིས་བཀོད་བཞག་ཡོད་རེད། གལ་སྲིད་Virtual Private Network་བེད་སྤྱོད་བྱས་བྱས་ཧ་གོ་བ་ཡིན་པས་ན་ཨ་ནི་འདི་ཁྲིམས་འགལ་ཡིན་ལབ་ཡ་ཅིག་ཡོད་རེད། ད་དེ་འདྲའི་བེད་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདིའི་གི་རྐྱེན་བྱས་ཨ་ནི་ཅིག་རྒྱལ་སྤྱིའི་ནང་གི་ད་གསར་འཕྲིན་ཁག་རེད། ད་ག་ནང་བཞིན་གྱི་ངོ་དེབ་རེད། དེ་འདྲས་ཅིག་རྒྱ་ནག་ནང་ལོགས་རེད། བོད་ནང་ལོགས་བེད་སྤྱོད་བྱེད་མཁན་ད་ཅིག་མང་རུ་མང་རུ་འགྲོ་བསྡད་ཤག་དམིགས་བསལ་གྱིས་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཕྱི་རྒྱལ་ནས་ཕར་བོད་ནང་འགྲོ་མཁན་དེ་ཚོ་ཡིན་པས་ན་མཉེན་ཆས་དེ་གའི་ཚང་མ་སྔོན་ནས་ལག་ཐོགས་ཁ་པར་ནང་ཕབ་ལེན་བྱས་བྱས་ཕར་འཁྱེར་འགྲོ་གི་འདུག་དེ་ཕར་འཁྱེར་འགྲོ་དུས་ཙམ་པ་ཕ་གི་ལ་ཡང་ཅིག་བེད་སྤྱོད་བྱེད་ཆོག་ཆོག་ཡོད་པས། དེ་འདྲས་བྱས་བྱས་ཅིག་ཡུལ་སྐོར་སྤྲོ་འཆམ་པ་སྣེ་ཤན་པ་རེད། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་རེད། བོད་ནང་ལོགས་ལ་ཅིག་ཨིན་ཇི་ཤེས་མཁན་རེད། དེ་འདྲས་ཀྱི་ནམ་རྒྱུན་ནས་ཅིག་བེད་སྤྱོད་བྱས་བསྡད་དེ་ཡོང་བསྡད་ཀྱི་འདུག་ལགས། ད་དྲ་ལམ་དང་འཕྲུལ་ཆས་དེ་ཧང་སང་འདི་འདྲ་གི་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་བ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་གི་བཀག་སྡོམ་བྱས་ན་ཡང་ཅིག་དེ་བཀག་སྡོམ་བྱས་ནོ་གི་ཚད་འདྲ་བོ་དེ་ག་འདྲ་ཅིག་བྱེད་ཐུབ་གི་ཡོད་ན། ཨ་ནི་ཅིག་བཀག་སྡོམ་དེ་གི་མི་མང་གི་སེམས་ཁམས་ལ་དོ་ཕོག་ག་འདྲ་ཅིག་འགྲོ་གི་ཡོད་ན། ད་ག་ནང་བཞིན་གི་ཅིག་སྟངས་འཛིན་དེ་བྱེད་ཐུབ་གི་ཡོད་ན་མེད་ན་ག་འདྲ་ཅིག་ཆགས་གི་ཡོད་རེད་གནས་སྟངས་དེ། ད་དེ་འདྲ་རུ་ཆགས་ཀྱི་འདུག་འཕྲུལ་ཆས་འདི་ག་ཚད་ཀྱི་ཚད་མཐོ་རུ་དང་ཡག་ག་འགྲོ་བ་ཡིན་པས་ནས་བཀག་སྡོམ་འདི་དེ་བས་ཀྱང་རྒྱ་ཆེ་རུ་འགྲོ་ཡ་ཅིག་ཡོད་རེད་བ། ད་དཔེ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་རེད། ད་ནང་བཞིན་གྱི་རྒྱ་ནག་རེད། ཤིན་ཅང་རེད། འདི་ཚོའི་ནང་ལོགས་ཆ་མཚོན་པ་ཡིན་ན་འཕྲུལ་ཆས་ཞེ་པོ་ཡར་རྒྱས་བཏང་ཡོད་རེད། རྒྱ་མི་གིས་ད་5G་ལབ་ཡ་རེད། འདི་ཚོ་ཚང་མ་རྦད་དེ་སྔོན་ཐོན་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དྲ་རྒྱ་ཡིན་པས་ནས་མངོན་འདོད་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨེ་ཤ་ཡ་ནང་ལོགས་ཆ་མཚོན་པ་ཡིན་ན་རྒྱ་ནག་དེ་མངོན་འདོད་ཆེ་ཤོས་ཅིག་རེད། ད་འདི་མངོན་འདོད་ག་ཚོད་འགྲོ་བ་ཡིན་ནའི་དེ་ཚོ་ལ་གཞིགས་པའི་མི་མང་གི་དོགས་ཟོན་བྱས་རེད། ད་ནང་བཞིན་གྱི་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་བྱེད་ཡ་དེ་གས་ཅིག་སོ་སོའི་གི་སྐུད་མེད་པར་ཆས་མང་པོ་ཞེ་པོ་ཅིག་ད་རྒྱ་ནག་ནང་ལོགས་ཆ་མཚོན་ན་ད་ལྟ་ཧིག་ཝི་ཤན་པར་ཆས་རེད། ད་ནང་བཞིན་ཧུའེ་ཝའེ་རེད། དེ་འདྲའི་མང་པོ་ཅིག་རྒྱ་ནག་ནང་ལོགས་སླེབས་དུས་ཙམ་པ་འདི་ཚོས་ཀྱི་ཅིག་རྒྱ་ནག་ཁྱོན་ཡོངས་ལ་ཨ་ནི་མི་མང་གི་ཅིག་གནས་སྟངས་རེད། ཁོ་རང་ཚོས་ཀྱི་ད་ཅིག་ནམ་རྒྱུན་ནས་ཅིག་ག་པར་འགྲོ་གི་ཡོད་མེད། མི་སུ་ཐུག་གི་ཡོད་མེད། ཅིག་ངོ་རིས་ཡན་ཆད་ནས་ཅིག་དབྱེ་བ་ཕྱེ་ཐུབ་པའི་སྦྱོར་བ་དེ་ངོ་རིས་བརྒྱུད་ཅིག་ཁྱེད་རང་གི་ག་ལོ་ད་གནས་སྟངས་རེད། ཁྱེད་རང་གི་ལོ་ཚད་རེད། ཁྱེད་རང་ནམ་རྒྱུན་མི་སུ་ཐུག་གི་ཡོད་མེད། ཁྱེད་རང་སྤུན་ཀྱག་ག་འདྲ་ཡིན་མེད། དེ་འདྲའི་ཡན་ཆད་ནས་ཁོང་ཚོས་ཀྱི་དབྱེ་བ་ཕྱེ་ཐུབ་པ་འདུག་དེ་གའི་ཚང་མ་ད་ཅིག་དྲ་རྒྱ་མགྱོགས་པོ་ཞེ་པོ་ཆགས་རེད་བ། དྲ་རྒྱ་གི་གནས་སྟངས་ཡག་པོ་ཆགས་དུས་ཙམ་པ། དེ་ཡིན་དུས་ཙམ་པ་མི་གི་འགྲོ་སོང་ཉུང་ཉུང་དང་འཕྲུལ་ཆས་ཀྱི་འགྲོ་སོང་མང་པོ་ཞེ་པོ་ཅིག་ད་འཕྲུལ་ཆས་ཀྱི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་ཨ་ནི་མི་མང་གི་སེམས་ཁམས་ལ་རང་བཞིན་གྱིས་ད་ཅིག་ཕྱི་ལོགས་འགྲོ་དུས་ཙམ་པ་མོ་ཊ་གཅིག་ནང་འགྲོ་བ་ཡིན་ནའི་པར་ཆས་དང་། ལམ་ཁར་འགྲོ་བ་ཡིན་ནའི་པར་ཆས་ཚང་མ་ཞེ་པོ་མང་པོ་བཤད་དུས་ཙམ་པ་ཅིག་སྐད་ཆ་ཅིག་བཤད་འོ་བྱུང་བ་ཡིན་ནའི་ཅིག་ཁ་ནས་ཆབ་སྲིད་ཀྱི་སྐད་ཆ་ཐད་ཀྱི་རེད་བསམ་ཅིག་ཡང་ཅིག་ཁ་མ་གྲག་ཡ་རེད། ཅིག་ཡང་གདོང་པ་སྒུར་སྒུར་བྱས་བྱས་འགྲོ་ཡ་རེད། ཅིག་རང་བཞིན་གྱི་སེམས་ཁམས་ཀྱི་ནང་ལོགས་ལ་དཀའ་ངལ་འཕར་མ་ཅིག་འཕྲད་བསྡད་འདུག་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ཅིག་སེམས་པ་སྦུག་སུ་འགྲོ་ཡ་རེད། ཅིག་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་ཅིག་གནས་སྟངས་འདི་ལ་ག་ལེ་ག་ལེ་བྱས་བྱས་ད་ཅིག་ཉོབ་སྣང་སྐྱེ་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཡོད་བསམ་གྱི་འདུག་ངས། བར་ལམ་ད་ཅིག་ང་ཚོ་གི་ད་སྐད་འཕྲིན་དང་དེ་འདྲ་གི་བརྙན་ལམ་མང་པོ་ཅིག་ནས་མཐོང་ཡ་ཅིག་གི་ག་རེ་འདུག་ལབ་ན། བོད་ནང་ང་ཁོ་ཚོ་གི་ནི་ད་དབྱིན་ཇི་སྐད་ཀྱི་ཞུས་ན་ནི་ཌྲོན་ལབ་གི་རེད་བ། ད་གནམ་ལ་མི་མེད་རྒྱུ་གི་པར་ཆས་ཡོད་རྒྱུ་གི་གནམ་གྲུ་ཆུང་ཆུང་དེ་འདྲ་བཏང་ཅིག་ནི་བོད་པ་ཞེ་པོ་ཅིག་འཇུ་གི་འདུག་བ། ཁོ་ཚོ་གི་ཅིག་ད་བར་སྐབས་ཅིག་གི་མདོ་སྨད་དུ་རྔ་བ་གི་ས་ཁུལ་དང་མཛོད་དགེ་གི་ས་ཁུལ་ནས་དེ་འདྲ་མང་པོ་བྱུང་སོང་། ཁོ་རང་ཚོ་གི་ཉེན་རྟོག་པ་གི་དེ་རྦད་དེ་བི་ཌི་ཡོ་ཁི་ལིབ་དེ་འདྲ་ད་ཅིག་བརྙན་ཐུང་ཐུང་དེ་འདྲ་བཏང་ཡོང་གི་འདུག་ད་ག་ནང་བཞིན་གི་ད་མདོ་སྨད་བླ་བྲང་གི་ས་ཆ་དེ་འདྲ་ནས་འཇུས་སོང་། ད་སྤྱིར་བཏང་ད་བོད་པ་དེ་ཚོ་ཡང་ཆབ་སྲིད་ཀྱི་དཀའ་ངལ་ཡོད་མེད་ཧ་གོ་གི་མེད། དོན་དག་འདྲ་མི་འདྲ་སྒང་ནས་ད་འཇུ་གི་ཡོད་ས་རེད་དེ། ས་སྟོང་ལུང་སྟོང་ག་ས་ག་བ་རྦད་དེ་དེ་འདྲའི་གནམ་གྲུ་བཏང་ཅིག་ནི་མི་འཇུ་རྦད་དེ་པུ་ལི་སི་མང་པོ་གི་སྐོར་འདྲ་མི་འདྲ་བྱེད་གི་འདུག་ཁྱེད་རང་གི་ཡང་ཅིག་ཉམས་ཞིབ་དང་དེ་འདྲའི་གི་གྲུབ་དོན་ཡིན་ན་ཅིག་ཡང་འཕྲུལ་ཆས་བེད་སྤྱོད་བཏང་ཅིག་ནི་ང་ཚོའི་བོད་པ་གི་ཅིག་སྲིད་དོན་དང་ཨ་ནི་བསམ་ཚུལ་འདྲ་མི་འདྲ་འཛིན་མཁན་དང་དེ་འདྲའི་གི་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་སྒང་ཡང་དོ་ཕོག་ག་འདྲ་ཅིག་བཏང་གི་ཡོད་རེད། རྒྱ་ནག་གཞུང་གི་བོད་ནང་། འགྲོ་བ་མིའི་ཐོབ་ཐང་སྒང་ལ་བསམ་བློ་བཏང་བ་ཡིན་ན་འཕྲུལ་ཆས་ཚད་མཐོའི་འཕྲུལ་ཆས་ལབ་དགོས་རེད། ད་དེ་ཚོ་ཚང་མ་ཚད་མཐོ་པོ་ཞེ་པོ་ཞིག་རེད་བ། དེ་འདྲའི་བེད་སྤྱོད་བཏང་རྗེས་རྡོག་རོལ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡོད་རེད་བ། ད་འདི་རྡོག་རོལ་ག་འདྲས་བཏང་གི་ཡོད་མེད་ང་ཚོ་ལོ་རྟག་པར་རེ་བཞིན་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་པའི་ཐོག་ནས་ད་ཕྱི་དྲིལ་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚན་པ་གིས་ཇི་ནི་ཝ་ལ་ལོ་ལྟར་རེ་བཞིན་འདི་བྱས་བྱས་སྐོང་ཚོགས་བྱས་བྱས་ཇི་ནི་ཝ་ཕོ་རམ་འདི་ནང་ལོགས་ལ་འདི་བྱས་བྱས་བགྲོ་གླེང་ཡོང་གི་ཡོད་རེད་བ། ད་འདི་བགྲོ་གླེང་ཡོང་དུས་ཙམ་པ་བགྲོ་གླེང་འདི་ནང་ལོགས་ལ་བོད་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་གྲངས་ཉུང་མི་རིགས་ཀྱི་གནས་སྟངས་ད་ཆ་མཚོན་ན་ཤིན་ཅང་དང་དེ་ཚོའི་ནང་ལོགས་ཆ་མཚོན་པ་ཡིན་ན་འཕྲུལ་ཆས་ཀྱི་བེད་སྤྱོད་བྱས་ཏེ་ལོ་ལྟར་རེ་བཞིན་ཚད་མཐོ་པོ་ཞེ་པོ་ཅིག་ཡོད་རེད། ཚད་མཐོ་པོ་ཅིག་ཚུད་པ་ད་ད་ལྟ་ཁྱེད་རང་གིས་གསུང་རྒྱུ་གི་ཌྲོན་ལབ་ཡ་དེ་ཚོ་ད་ལྟ་སྐུད་མེད་པར་ཆས་གནམ་ལ་བཏང་ཡ་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་མི་མང་ཡོད་སའི་གི་ས་ཁོངས་ཁག་ལ་ད་ཅིག་གནས་སྟངས་རྒྱུས་ལོན་བྱས་ལ་ད་པར་ཆས་བེད་སྤྱོད་བྱས་ད་ཡིན་པ་རེད་བ། ད་ད་ལྟ་ཆ་མཚོན་པ་ཡིན་ན་པར་ཆས་དེ་གནམ་ལ་བཏང་བྱས་བེད་སྤྱོད་བྱས་བསྡད་དེ་མང་ཆེ་ཁོང་ཚོས་ཀྱི་མི་མེད་ལུང་ཁུག་འདུག་བ། ད་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ཁ་ཤས་ཡང་ཅིག་གནས་སྟངས་གཞན་པའི་དབང་གིས་ཡང་ཅིག་བྲོས་བྱོལ་འགྲོ་ཡ་རེད། ཨེ་འདྲའི་ཆགས་བསྡད་དུས་ཙམ་པ་ས་གནས་ས་ཐོག་འདུག་བ་ལ་ད་ཅིག་མི་མང་དེ་ཚོ་ག་པར་བྲོས་ཀྱི་འདུག་ག་འདྲས་སླེབས་ཀྱི་འདུག་གནས་སྟངས་ག་འདྲས་འདུག་དེ་འདྲས་རྒྱུས་ལོན་བྱས་ལ། བེད་སྤྱོད་ཞེ་པོ་ཅིག་མང་པོ་བཏང་གི་འདུག་འདི་བེད་སྤྱོད་བྱེད་དུས་ཙམ་པ་འདི་གཅིག་པོ་མ་རེད། སོ་སོས་ཀྱིས་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་འདི་ཞུས་པ་ཡིན་ན། སྒེར་གྱི་གསང་བ་ལབ་པ་པ་རའི་ཝེ་སི་ལབ་པ་ར་འདི་གལ་ཆེན་པོ་ཞེ་པོ་ཞིག་ར། མི་དོ་བདག་ཅིག་ལ་མཚོན་པ་ཡིན་ན། ད་འདི་འདྲའི་འཕྲུལ་ཆས་རྐྱང་རྐྱང་གིས་མི་ཕུ་སུ་དོག་པོ་བཟོས་པ་ཡིན་ན་རང་བཞིན་གྱིས་ཨ་ནི་མི་གི་སེམས་ཁམས་ལ་གནོད་འཚེ་བྱུང་བྱས་འདི་གི་སོ་སོའི་གི་ད་ཅིག་ཐོབ་ཐང་མ་བཟོས་ནས་གལ་ཆེ་ཤོས་ཅིག་ལ་རྡོག་རོལ་བཏང་པ་འདི་ཨ་ཅང་ཅང་ཆགས་བསྡད་ཀྱི་འདུག་ད་དཔེ་ཆུང་ས་ཞིག་ཞུས་པ་ཡིན་ན་ཉེ་ཆར་ད་ལྟ་ད་རྒྱ་ནག་གི་ཏོག་དབྱིབས་གཉན་རིམས་19འདིའི་རྐྱེན་བྱས། ཁོ་རང་ཚོ་གི་འཕྲུལ་ཆས་བེད་སྤྱོད་བཏང་སྟངས་འདི་ཅིག་གཟིགས་དང་ར་ཧང་སང་ཡ་རེད་དོ། ཅིག་མི་ཕྱི་ལོགས་ལ་འགྲོ་མཁན་ཡིན་པས་ནས་ཚ་བ་འཕྲུལ་ཆས་བརྒྱུད་བྱས་བལྟ་ཅིག་ཧ་གོ་ཐུབ་ཡ། གལ་སྲིད་འདིའི་གཡས་གཡོན་ལ་ནད་པ་སུ་ཡོད་ནས་ལམ་སང་ད་ག་སོ་སོ་སོ་བརྡ་རྟགས་བཏང་ཅིག་ཧ་གོ་ཐུབ་ཡ། དེ་འདྲའི་ཡན་ཆད་ནས་ཁོང་ཚོས་ཀྱི་ཚོད་འཛིན་བྱེད་ཐུབ་ཡ། དེ་འདྲའི་ཚོད་འཛིན་བྱས་པ་ཡིན་པས་ན་མི་ཡིན་པས་ནས་ཅིག་སེམས་ཁམས་ལ་དཀའ་ངལ་འཕར་མ་འཕྲད་བསྡད་ཡ། འདི་ཡིན་དུས་ཙམ་པ་འདི་གི་རང་བཞིན་གྱིས་ད་ཅིག་སོ་སོའི་གི་སྨྲ་བརྗོད་རང་དབང་ཡིན་པའི་ནས་རེད། འདི་ཉུང་རུ་འགྲོ་ཡ་རེད། སོ་སོའི་གི་བསམ་བློ་ཡིན་པའི་ནས་ད་ཅིག་ག་དུས་ནས་གཟབ་གཟབ་བྱེད་ཡ། འདི་མ་བྱས་པའི་ནས་རྒྱ་ནག་ནང་ལོགས་དེང་སང་ད་ཅིག་ཁྲིམས་སྒྲིག་གསར་པ་ད་ཁྲིམས་སྒྲིག་གསར་པ་རེད། དེ་ལས་རྒྱུས་ལོན་བྱེད་ཡ་ལ་རྒྱ་ནག་གི་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་བྱེད་ཡ་ལ་ད་ལྟ་ཨིན་སྐད་ཐོག་ནས་ཞུས་པའི་ནས་འདི་ལ་ཡོད་དོ། Social Credit System ལབ་ད་སྤྱི་ཚོགས་ལ་ཨ་ནི་གཞིགས་བྱས་ད་གནས་སྟངས་དང་རྒྱུ་རྐྱེན་ལ་གཞིགས་བྱས་ཨ་ནི་གྲངས་ཀ་སྤྲད་ཡ་ཞིག་འདུག་བ། ད་དེ་འདྲའི་ལས་དེ་རྒྱ་ནག་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་འདི་བེད་སྤྱོད་བྱེད་གལ་སྲིད་བརྒྱ་ཆ་ཉུང་ཉུང་ཡིན་པ་ཡིན་པ་ཡིན་ན་ནམ་རྒྱུན་ནས་བེད་སྤྱོད་བྱས་བསྡད་ཡ་སོ་སོའི་གི་ཐོབ་ཐང་མང་པོ་ཅིག་འཕྲོག་བསྡད་ཡོད་རེད་བ། ཅིག་མེ་འཁོར་ནང་འགྲོ་དགོས་ནས་མེ་འཁོར་གྱི་སོ་སོའི་གི་འཛིན་བྱང་དེ་མ་རག་ཡ། དེ་འདྲས་ཀྱི་དཀའ་ངལ་འཕར་མ་ཅིག་འཕྲད་བསྡད་ཡོད་རེད་བ། ད་དེ་ལས་བོད་ནང་ལོགས་ལ་རིམ་པས་ཨ་ནི་ཁོ་ཚོས་ཀྱི་ལག་བསྟར་བྱས་འཆར་གཞི་དང་འདི་གི་གནས་སྟངས་ཅིག་ཆགས་བསྡད་འདུག་ལགས། སྤྱི་བཏང་གི་ད་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་དང་སྤྱི་ཚོགས་དྲ་ལམ་དང་དེ་ཚོ་སྤྱི་བཏང་གི་ད་རྒྱ་ནག་ཁོ་རང་ཚོ་ལ་ཡང་ཞེ་པོ་ཅིག་ཡོད་རེད། ད་ང་ཚོ་གི་རྦད་དེ་ཁོ་རང་རྒྱ་ནག་གི་ཁོ་རང་ཚོ་གི་སྤྱི་ཚོགས་དྲ་ལམ་ཅིག་འཛུལ་བ་ཡིན་ན་ད་ཧོན་འཐོར་ཡ་འགྲོ། དེ་ཁོ་རང་ཡང་འཇིག་རྟེན་གཞན་དག་ཅིག་རེད་ཤག་རྦད་དེ་ཁོ་རང་རྒྱ་ཆེ་དྲགས་རྙོག་དྲ་ཚ་དྲགས་ཅིག་དེ་འདྲ་ཡིན་དུས་ཅིག་ད་དེ་ཡང་ང་རང་ཚོའི་བོད་པ་གི་ཐོག་ནས་ད་བཟང་ཕྱོགས་སུ་ལབ་དགོས་རེད་བ། ད་ལེགས་པའི་ཕྱོགས་སུ་ནས་ཅིག་འདི་ཚོ་གི་རིགས་དེ་བེད་སྤྱོད་བཏང་ཡ་ཡིན་ན་ང་རང་ཚོ་གི་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་གི་ཐོག་ལ་ཅིག་ཕན་ཐོགས་དང་ཡང་ཅིག་ནུས་པ་འགྲོ་ག་འདྲ་ཅིག་ཐོན་ཐུབ་ཀྱི་ཡོད་ན། དེ་འདྲས་མར་ཅིག་བལྟས་པ་ཡིན་ན་ད་ར་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་འགྲོ་ཅིག་ང་ཚོ་མར་ཅིག་བྱས་2011་གི་ནང་ལོགས་ལ་ད་ལྟ་ཨ་རབ་ཀྱི་དཔྱིད་ཀ་ལ་ད་ཨིན་སྐད་ཐོག་ཞུས་ན་Arab Spring ཡོད། སྐབས་དེ་དུས་ཙམ་པ་མི་མང་གིས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཞེ་པོ་ཡག་པོ་བཏང་རེད་བ། ད་འདི་བེད་སྤྱོད་ཡག་པོ་བཏང་པའི་རྐྱེན་གྱིས་ཨ་ནི་དབང་ཆ་སྒེར་གཅོད་པ་མུ་བྷ་རག་ལ་སོགས་པ་མང་པོ་ཅིག་ཁོང་ཚོའི་མི་མང་གིས་མར་ཕབ་ཐུབ་རེད་བ། དེ་གའི་ཚང་མ་ཅིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཅིག་མི་མང་རུག་རུག་བཟོ་ཡ་རེད། མི་མང་ནང་ལོགས་བསམ་བློའི་གི་གོ་རྟོགས་སྤྲད་ཡ་རེད། དེ་འདྲའི་གི་ལམ་ནས་ཅིག་ལེགས་སྐྱེས་མང་པོ་ཞེ་པོ་ཅིག་ཕུལ་ཐུབ་རེད་ར། འདི་གཅིག་པོ་མ་རེད། ཧོང་ཀོང་ནང་ལོགས་ཆ་མཚོན་པ་ཡིན་ན་2014་ལ་Umbrella Revolution ལབ་བྱས་ད་ཅིག་མི་ཚང་མ་ཉི་གདུགས་སེར་པོ་དེ་འཁྱེར་བྱས་ཚང་མ་སྤུ་གུ་ཚང་མ་རེད། ད་ག་ནང་བཞིན་འདིའི་ནང་ལོགས་ལས་འགུལ་བ་རེད། མི་མང་མཉམ་ཞུགས་བྱས་ཀྱི་གྲངས་འབོར་དེ་ཧང་སང་ཡ་མང་པོ་རེད་བ། སྐབས་དེ་དུས་ཙམ་པ་ཡིན་པ་ཡིན་ན་རྒྱ་ནག་གིས་ཧོང་ཀོང་ནང་ལོགས་ལ་ཐེ་ཇུས་ཤུགས་ཆེན་པོ་ཞེ་པོ་བྱས་བྱས་Twitter ཡིན་པ་ཡིན་ན་རྦད་དེ་བཀག་སྡོམ་བྱས་ར། ཡིན་པ་ཡིན་ན་འདིའི་ནང་ལོགས་མི་མང་གིས་ད་ཅིག་བརྒྱུད་ལམ་གཞན་པ་ཡིན་ན་བེད་སྤྱོད་བཏང་བྱས་མི་མང་རུག་རུག་བཟོ་ཡ་གི་བརྒྱ་ཆ་གི་ཆ་མཚོན་ན་ཚད་མཐོན་པོ་ཞེ་པོ་ཅིག་ར། ད་དེ་འདྲས་ཅིག་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ཚུར་འཁྱེར་བྱས་ར། ང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ཆབ་སྲིད་ཀྱིས་ཕོངས་པའི་སྐྱབས་བཅོལ་བ་ཅིག་ར། དེ་ཡིན་དུས་ཙམ་པ་ང་རང་ཚོའི་སེམས་ནང་ལོགས་ལ་ད་ཅིག་མི་ཐོག་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་བོད་པའི་གི་གནས་སྟངས་མང་པོ་ཅིག་ཕྱི་ལོགས་ལ་ད་ཤེས་ཐུབ་ར། ད་དོན་དུ་ལས་གནས་སྟངས་མང་པོ་ཅིག་བོད་ནང་ལོགས་ལ་མྱངས་རྒྱུ་རེད། ད་ག་ནང་བཞིན་གྱི་བོད་པའི་གི་དངོས་ཡོད་ཀྱི་དཀའ་ངལ་མང་པོ་ཅིག་ཕྱི་ལོགས་ལ་བཤད་ཡ་རེད། དྲིལ་བསྒྲགས་བྱས་ཡ་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་འདི་གལ་ཆེན་པོ་ཡོད་དུས་ཙམ་པ་སྔོན་མ་ནས་ང་རང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ནང་དུ་གལ་ཆེ་ཤོས་ཅིག་དྲིལ་བསྒྲགས་ལས་ཁུངས་དམིགས་བསལ་བཙུགས་ཡོད་ར། ད་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ང་རང་ཚོ་མི་རེ་རེ་མི་རེ་ངོ་རེ་གི་འགན་འཁྱེར་བྱས་བོད་པའི་སྐུ་ཚབ་མཚོན་ཐུབ་པ་རེད། བོད་པའི་གི་བོད་དོན་དྲིལ་བསྒྲགས་བྱེད་ཐུབ་པ་རེད། བོད་པའི་གནས་ཚུལ་རྒྱུན་སྲིང་བྱས་ཅིག་ད་ཕྱི་རྒྱལ་མི་མང་ཁག་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་འདྲས་ལ་ང་རང་ཚོའི་གི་ཕར་ཚུར་གནས་ཚུལ་བརྒྱུད་བསྒྲགས་བྱས་རེད། བོད་དོན་ཞུ་གཏུག་བྱས་རེད། དེ་འདྲས་སྤྱི་ཚོགས་དྲ་ལམ་བརྒྱུད་བྱས་རེད་བ། ད་སྤྱི་ཚོགས་དྲ་ལམ་ཆ་མཚོན་ན་ངོ་དེབ་རེད། ད་ག་ནང་བཞིན་གྱི་དེ་ཚོའི་ནང་ལོགས་ལ་རྣམ་པ་ཚོ་གིས་ད་མཁྱེན་གྱི་ཡོད་རེད། ཕར་ཚུར་རོགས་པ་ནང་ལོགས་བསམ་བཏང་ན་ང་རང་ཚོ་བོད་པ་གཅིག་པོ་མ་རེད་བ། རྒྱ་གར་ཡོད་རེད། ད་ག་ནང་བཞིན་དབྱིན་ཇི་ཡོད་རེད། ལུང་པ་ཁག་འདྲ་མིན་སྣ་ཚོགས་ཀྱི་གྲོགས་པོ་ཡོད་རེད་བ། ད་དེ་ཚོའི་ནང་ལོགས་སོ་སོའི་གི་བོད་པའི་གནས་སྟངས་ཡང་སེ་ཡང་སེ་བཤད་དེ་སོ་སོའི་གི་བོད་པའི་གནས་སྟངས་ཡང་སེ་ཡང་སེ་བྲིས་བསྡད་པ་ཡིན་ནའི་ཕར་ཕྱོགས་ལྟ་མཁན་ཅིག་ཡིན་པ་ཡིན་ནའི་ད་མཚམས་མཚམས་ཨེ་འདྲས་མར་ལྟ་བསྡད་དུས་ཙམ་པ་དེ་འདྲས་མཐོང་ན་ཁྱད་མཚར་ཞིག་མཐོང་བྱས་ཀློག་གི་རེད་བ། ཀློག་དུས་ཙམ་པ་རང་བཞིན་གྱིས་ཅིག་རྒྱབ་སྐྱོར་མཚོན་ཡ་ཡིན་པ་ཡིན་ནའི་བོད་པའི་གནད་དོན་འདི་མགོ་ཚོས་ཡ་ཡིན་པ་ཡིན་ནའི་རེད། དེ་འདྲས་བྱེད་དུས་ཙམ་པ་ཁྱོན་ཡོངས་ནས་ད་ཅིག་འགྲོ་སོང་ཉུང་ཉུང་ཅིག་སྒང་ལ་བོད་པའི་གནས་ཚུལ་དེ་མུ་མཐུད་ནས་ཅིག་གནས་ཐུབ་ཡ་རེད། གསོན་ཐུབ་ཡ་རེད། དེ་འདྲའི་སྒང་སྤྱི་ཚོགས་དྲ་ལམ་གྱི་ཏན་ཏན་བེད་སྤྱོད་དང་ཕན་རླབས་པོ་ཆེ་ཞིག་ཐོབ་ཡ་གི་ད་སྡིངས་ཆ་མ་བཟོས་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ལགས། དགྲ་ལྷ་ལགས། མཐའ་མའི་དྲི་བ་དེ་ལ་ད་ཅིག་གི་ནི་སྤྱི་བཏང་གི་དེང་དུས་ཀྱི་ད་ཅིག་སྤྱི་ཚོགས་དྲ་ལམ་ཟེར་ཡ་དང་འཕྲུལ་ཆས་ཟེར་ཡ་འདི་ཚོ་ད་ཅིག་དེང་དུས་ཀྱི་ད་ག་རེ་ཟེར་དགོས་རེད་གོ། ཅིག་གཞོན་སྐྱེས་དང་འབྲེལ་བ་ཤུགས་ཆེ་ཤོས་ཡོད་རྒྱུ་དང་གཞོན་སྐྱེས་ལ་འགྱུར་བ་ཤུགས་ཆེན་པོ་བཏང་ཡ་གི་ལམ་ཁ་འདྲ་བོ་ཅིག་དང་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་ད་ཅིག་ང་ཚོའི་བོད་དོན་གི་སྒང་ལ་དེ་ཕར་བེད་སྤྱོད་བཏང་དགོས་ན་ལྷག་པར་དུ་བོད་ནང་ཤུགས་རྐྱེན་སྤེལ་དགོས་ན་ལམ་ཁ་ག་འདྲ་ཅིག་གི་སྒང་འགྲོ་ན་ཡག་ག་ཡོད་ན་ད་དེ། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་གཞོན་སྐྱེས་ཨ་ཅང་ཅང་ཡིན་དང་ཡིན་རེད་བ། བོད་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་གཞོན་སྐྱེས་ག་ཚད་མང་པོ་འདུག་རེད་བ། ད་ཁོ་རང་ཚོ་གི་བོད་ནང་ལོགས་ཆ་མཚོན་པ་ཡིན་ན་ངས་ད་གིན་གོང་ལ་ཞུས་ནས་རིག་གཞུང་རེད། ཁོར་ཡུག་རེད། སྐད་ཡིག་སྲུང་སྐྱོབ་དང་དེ་འདྲའི་སྒང་ལོགས་ལ་ཨ་ནི་ཅིག་མར་ཐོན་བྱས་སྐད་ཆ་བཤད་མཁན་རེད། ད་ནི་སྤྱི་ཚོགས་དྲ་རྒྱ་འདྲ་མི་འདྲ་མང་པོ་བེད་སྤྱོད་བྱས་བྱས་སླེབས་བསྡད་ཀྱི་འདུག་བ། ད་བརྙན་འཕྲིན་མ་བཟོས་ནས་བཙན་བྱོལ་ནང་ལོགས་སླེབས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་བརྙན་འཕྲིན་མང་པོ་ཅིག་ཡང་བོད་ནང་ལོགས་ལྟ་མཁན་བྱུང་བསྡད་ཡོད་རེད། ད་ཕར་ཚུར་ང་ཚོས་ཀྱི་བརྗེ་པོ་མ་བཟོས་ནས་ཅིག་བརྒྱབ་བྱས་གནས་ཚུལ་ཅིག་རག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་སུ་ཡིན་པའི་གནས་ལྟར་བ་ད་ཅིག་ད་གིན་ངས་གོང་ལ་ཞུས་པ་ནང་བཞིན་གྱི་རེད། ད་ལྟའི་གི་གནས་སྟངས་འདི་དངོས་གནས་ཁོ་རང་ང་ཚོ་ཆབ་སྲིད་ཀྱི་ཕོངས་པའི་སྐྱབས་བཅོལ་བ་ཅིག་རེད། གནས་སྟངས་མ་བཟོས་ནས་ད་ཅིག་ང་ཚོ་སྐྱ་ཆད་ངོ་ཐུག་རེད། ཅིག་ཁག་པོ་ཞེ་པོ་ཅིག་གང་ཆགས་བསྡད་ཡོད་རེད། ད་ནི་ཁག་པོ་ཞེ་པོ་ཅིག་གང་ཆགས་བསྡད་རྒྱུ་འདི་གི་རྒྱུས་ལོན་བྱས་བྱས་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ག་རེ་ཡག་པོ་འདུག་ཞུས་པ་ཡིན་ན་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་མི་མང་པོ་ཅིག་གིས་འགན་འཁྱེར་ཡ་རེད། གཉིད་མ་སོང་ནས་རྨོངས་གཉིད་མ་སོང་ནས་སད་ཡ་རེད། ག་ཅི་ན་ཕྱི་རྒྱལ་ཁག་ལ་བཞུགས་མཁན་གཞོན་སྐྱེས་ལོ་ཆུང་ཆུང་མང་པོ་ཅིག་ཡོད་རེད། དེང་སང་ད་ཅིག་གསར་འགྱུར་གཟིགས་མཁན་ཡིན་པ་ནས་བོད་པའི་གནས་ཚུལ་ལྟ་མཁན་ཡིན་པ་ནས་མང་ཆེ་ཕར་དུ་བ་ནས་བྱུང་གི་འདུག་བ། ད་ཕར་དུ་བ་ནས་བྱུང་དུས་ཙམ་པ་ཁོང་ཚོ་ཡིན་པ་ནས་རེད། རང་བཞིན་གྱིས་ཅིག་བོད་པའི་གནས་ཚུལ་ཅིག་བྱུང་བ་ཡོང་གི་ཡོད་པ་དང་གནས་ཚུལ་གསར་པ་ཡོད་པ་ནས་ཞིབ་འཇུག་བྱས་འགོ་བཙུགས་ཀྱི་འདུག་བ། ད་དེ་ཚོ་འགོ་བཙུགས་དུས་ཙམ་པ་ལོ་ཆུང་བ་ནང་ལོགས་མང་པོ་ཞིག་གིས་གཉིད་མ་སོང་ནས་སད་བྱས་ད་དེ་གའི་ཚང་མ་ཅིག་སྦྱང་བཤད་བྱས་པ་ཡིན་པས་ན། སོ་སོ་གོ་རྟོགས་ཡག་པོ་ཆགས་ཡིན་པ་རེད། སོ་སོ་གོ་རྟོགས་ཡག་པོ་ཆགས་པ་ཡིན་པས་ན་ཨ་ནི་སོ་སོའི་ལས་རོགས་རེད། སོ་སོའི་གི་སློབ་གྲྭ་ནང་ལོགས་རེད། ཁོར་ཡུག་གང་འདྲ་ཅིག་ནང་མར་ཕྱིན་པ་ཡིན་ནའི་བོད་པའི་གནས་སྟངས་འདི་སྤོབས་པ་བྱས་བྱས་བཤད་ཐུབ་ཀྱི་རེད་བ། འདི་བཤད་ཐུབ་པ་ཡིན་པས་ན་ང་རང་ཚོའི་རྩ་དོན་ལ་རང་བཞིན་གྱིས་ལེགས་སྐྱེས་ཤིག་ཕུལ་བསྡད་ཡོད་ར། དེ་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོས་རོགས་པ་བཟོས་པ་ཡིན་པས་ན་ཅིག་གྲོགས་པོ་དེ་ཚོ་མཉམ་དུ་ཕར་ཚུར་ད་ཅིག་གནས་ཚུལ་ཡིན་པས་ན་རེད། ཅིག་བོད་དོན་དྲིལ་བསྒྲགས་བྱས་ཡ་རེད། བོད་དོན་ཞུ་གཏུག་བྱས་ཡ་རེད། དེ་འདྲའི་སྒང་ལ་ཕར་ཚུར་གསལ་ཁ་བཏོན་བྱས་ང་རང་ཚོས་ཀྱི་ཅིག་སྙིང་ཉེ་བོའི་ཐོག་ནས་སྐད་ཆ་ཕྱི་གསལ་ནང་གསལ་ཅིག་བཤད་ཐུབ་པ་ཡིན་པས་ན་འདི་གི་ཅིག་རླབས་ཆེན་གྱི་ཅིག་ཕན་ཐོགས་ཅིག་ཡོང་བསྡད་ཡ་དེ་ཏན་ཏན་རེད་ཤག་ལགས། ལགས་སོ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ནས་ང་མཉམ་དུ་དེ་རིང་སྤྱི་ཚོགས་དྲ་ལམ་གྱི་སྐོར་ལ་གླེང་མོལ་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།